ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་20་དང་ཕྱི་ལོ་2026་ལོའི་ཟླ་བ་8་པའི་ཚེས་3་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཞོན་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གྱི་ལས་རིམ་ལེགས་གྲུབ་ཟིན་པའི་སྐོར་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ལྷ་རོང་ལགས་རྣམ་གཉིས་ཀྱིས་ལྡི་ལི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ལ་རྗེས་དྲན་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར། ཕྱོགས་མཐའི་སྲི་ཞུའི་ལས་བྱེད་རྣམས་ལ་ཉེ་བར་མཁོ་བའི་བོད་ཀྱི་སྐད་ཡིག་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། ཀུམ་རའུ་ག་བག་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་གཉིས་ལ་ཆ་བགོས་ཀྱིས་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཆར་དུས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་དུ། ཉེ་ལམ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐོར་དང་། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེས་བོད་མིའི་ངོ་བོ་རྩ་མེད་བཟོ་རྒྱུ་དང་། བཙན་བྱོལ་དུ་གནས་སྡོད་བོད་མིའི་སྟེང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་རྒྱུའི་ཉེན་ཚབས་སྐོར་ལ་གསལ་བཀྲོལ་དང་། བོད་དོན་ཞུ་གཏུག་ཆེད་དུ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཉེ་སྔོན་སྤྱི་ཟླ་7་པའི་ཚེས་27་ནས་31་བར་རྒྱ་གར་དབུས་གཞུང་གི་ངལ་རྩོལ་དང་རྩེད་རིགས་ལྷན་ཁང་གི་བློན་ཆེན་སྐུ་ཞབས་མན་སུག་ལག་ཤྨི་བྷའི་མཆོག་གིས་གཙོས་པའི་རྒྱ་གར་དབུས་གཞུང་གི་བློན་ཆེན་གཞོན་པ་གསུམ་དང་། རྒྱ་གར་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་བཅས་ཁྱོན་མི་གྲངས་43་དང་མཇལ་འཕྲད་གནང་ཡོད་པ་རེད། བོད་དོན་ཞུ་སྐུལ་སྐབས་སུ་གཙོ་བོར་རྒྱ་གར་གྲོས་ཚོགས་འཐུས་མི་རྣམས་ནས་རྒྱ་ནག་གི་ཁྲིམས་ཡིག་གསར་པ་དེའི་ཉེན་ཚབས་སྐོར་ལ་གྲོས་ཚོགས་སུ་གླེང་སློང་ཡོང་བ་དང་། རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྲིད་བྱུས་ལག་བསྟར་ལ་ངོ་རྒོལ་ཡོང་བ། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་ཡོང་བ། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་སྐུལ་འདེད་གཏོང་གནང་ཡོང་བའི་ཞུ་སྐུལ་སོགས་གནང་ཡོད་པ་རེད། རྩ་བའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་དང་པོའི་ནང་དུ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་བཅས་དང་། ཚོགས་ཆུང་གཉིས་པའི་ནང་དུ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་མགོན་པོ་དོན་གྲུབ་ལགས་བཅས་ཡོད་པ་རེད། ཡང་སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་ལྷ་རོང་ལགས་རྣམ་གཉིས་ཉེ་ལམ་སྤྱི་ཟླ་7་པའི་ཚེས་28་ནས་30་བར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་ལྷ་རོང་ལགས་རྣམ་གཉིས་ནས་སྤྱི་ཟླ་7་པའི་ཚེས་28་ཉིན་ལྡི་ལི་བོད་སྒར་བསམ་ཡས་གླིང་དུ་ཡོད་པའི་ལྡི་ལི་བོད་ཁྱིམ་ཉིན་སློབ་ཏུ་འཚམས་གཟིགས་ཀྱིས་སློབ་གྲྭའི་གནས་སྟངས་རྒྱུས་ལོན་དང་། དེ་རྗེས་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་དང་། ལྡི་ལི་བོད་ཁང་། ལྡི་ལི་ནི་ཛམ་མུ་དིན་སྨན་རྩིས་ཁང་བཅས་སུ་འཚམས་གཟིགས་གནང་འདུག། གཞན་ཡང་ཉིན་དེ་ལ་སྤྱི་འཐུས་རྣམ་གཉིས་ནས་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་བསོད་ནམས་ཚེ་དབང་ལགས་དང་། བོད་ཕྲུག་ཁྱིམ་སྡེ་སློབ་ཟུར་ཚོགས་པའི་ཚོགས་གཙོ་སྤེན་པ་ཚེ་རིང་ལགས། མ་སུ་རི་བོད་ཁྱིམ་སློབ་ཟུར་ཚོགས་པའི་ཚོགས་གཙོ་འཇིགས་མེད་ལགས་བཅས་དང་ཐུག་འཕྲད་ཀྱིས་མ་འོངས་གཞོན་སྐྱེས་ཀྱི་སྣེ་ཁྲིད་དེ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག། ཕྱི་ཉིན་ཕྱི་ཚེས་29་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ལྡི་ལི་འབྲས་སྤུངས་བློ་གསལ་གླིང་བྱང་ཆུབ་ཆོས་གླིང་དང་། རྒྱུད་སྟོད་སྒྲོལ་མ་ལྷ་ཁང་དུ་མཆོད་མཇལ་དང་། ལྡི་ལི་ཤེས་རིག་པར་ཁང་དང་ལ་དྭགས་བུདྡྷ་བི་ཧར། ལྡི་ལི་སྣེ་ལེན་ཁང་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག། ཡང་ཕྱི་ཚེས་30་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་སུ་འཚམས་གཟིགས་ཀྱིས་གསར་དུ་ཕེབས་པའི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ལ་འཚམས་འདྲི་དང་སྦྲགས། རྒྱ་གར་སྐྱབས་བཅོལ་ལག་དེབ་དང་ཕྱི་སྐྱོད་ལག་དེབ་སེར་པོའི་སྐོར་ལ་བཀའ་བསྡུར་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ལྡི་ལིའི་བོད་སྒར་བསམ་ཡས་གླིང་དུ་ཡོད་པའི་བྱང་རྩེ་ལྷ་མོ་ཁང་དང་། བྱང་ཆུབ་ལྷ་ཁང་། འབྲས་སྤུངས་སྔགས་པ་གྲྭ་ཚང་བཅས་ལ་གནས་གཟིགས་སུ་ཕེབས་ཏེ། བརྒྱ་འཐུས་ལས་ཁུངས་དང་ཡན་ལག་སྨན་རྩིས་ཁང་། ས་གནས་རང་བདེན་ཚོགས་ཆུང་། ས་གནས་འཕྲོད་བསྟེན་སྨན་ཁང་། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་བཅས་སུ་འཚམས་གཟིགས་གནང་འདུག། ལྷག་པར་དུ་ཉིན་དེ་ལ་སྤྱི་འཐུས་རྣམ་གཉིས་ནས་ལྡི་ལིའི་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར། དེ་བཞིན་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐོར་དང་འབྲེལ། དམ་པ་ཁོང་གི་ཐུགས་རེ་བཞིན་ཆོལ་གསུམ་བོད་མིའི་རྡོག་རྩ་གཅིག་སྒྲིལ་གྱིས་མུ་མཐུད་བོད་ཀྱི་རྩ་དོན་ཐོག་ལ་ཤུགས་རྒྱག་དགོས་པའི་ལམ་སྟོན་གསུང་བཤད་སོགས་གནང་འདུག། འདི་དང་སྦྲགས་ནས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་ལྷ་རོང་ལགས་རྣམ་གཉིས་ཀྱིས་ལྡི་ལི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་ཟིན་ཡོད་པ་རེད། ཁ་སང་སྤྱི་ཟླ་8པའི་ཚེས་2ཉིན་མོ་དེ་བཞིན་རྒྱལ་གཅེས་པ་བློ་བཟང་དཔལ་ལྡན་ནམ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་ཟླ་བ་གཅིག་ཏག་ཏག་འཁོར་གྱི་ཡོད་པ་དང་། འདས་པའི་ཟླ་བ་གཅིག་གི་དུས་ཡུན་འདིའི་ནང་ལ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བཙན་བྱོལ་བོད་མི་རྣམས་ཀྱིས་གནས་ཡུལ་རྒྱལ་ཁབ་དང་ཡུལ་ལུང་སོ་སོར་དམ་པ་ཁོང་གིས་བོད་དང་བོད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་བ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་གཞུང་མང་ནས་དོ་སྣང་དང་། རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་གཅིག་རྗེས་གཉིས་མཐུད་དུ་སྤེལ་དང་སྤེལ་བཞིན་ཡོད་པ་རེད། དེ་ཡང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ། ས་གནས་འགོ་འཛིན་ལས་ཁུངས་སོགས་ཀྱི་གོ་སྒྲིག་མཐུན་འགྱུར་འོག་བོད་མིའི་ཚོགས་སྒེར་དང་དགོན་སྡེའི་གྲྭ་ཚང་ཁག་ནས་མཆོད་འབུལ་སྨོན་ལམ་གསུང་འདོན་དང་། གཞི་རྒྱ་ཆེ་བའི་མར་མེ་ཁྲོམ་སྐོར། ཞི་བའི་གོམ་བགྲོད་དང་སྦག་སྦག་སྐོར་སྐྱོད། ཟས་བཅད་ངོ་རྒོལ། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྒོལ་མཆོང་ལས་འགུལ། དབུ་སྐྲ་བཞར་བ་སོགས་ཀྱི་ལས་འགུལ་སྣ་མང་བརྒྱུད། རྒྱལ་གཅེས་པ་ཁོང་ལ་མྱ་ངན་གུས་འདུད་ཀྱི་རྗེས་དྲན་དང་། རྒྱ་ནག་གཞུང་ལ་ངོ་རྒོལ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་ཚེ་སྲོག་ལ་རིན་ཐང་བརྩི་བའི་ཐོག་ནས་ཡ་ལན་ཚད་ལྡན་དགོས་པའི་ཞུ་འབོད་སོགས་གནང་ཡོད་པ་རེད། རྩ་བའི་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལག་བསྟར་བྱས་པའི་ཉིན་གཉིས་པ་སྟེ། སྤྱི་ཟླ་7པའི་ཚེས་2ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་འཕྱར་ནས་ལམ་མདོར་རྒྱལ་དར་སྒྲེང་འཛུགས་གནང་སྟེ་རང་ལུས་མེར་སྲེག་གནང་ཡོད་པ་དང་། དམ་པ་ཁོང་གིས་རང་ལུས་མེར་སྲེག་མ་གནང་གོང་གི་ཞལ་ཆེམས་ནང་དུ། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་ལ་རང་བཙན་དགོས་པའི་མངོན་འདོད་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལག་བསྟར་ལ་ཁ་གཡར་ཏེ། ཁྲིམས་ཡིན་ཟེར་བ་དེ་གཏན་འབེབས་ཀྱིས་བདུན་ཕྲག་གཉིས་ཙམ་གྱི་རྗེས་སུ། སྤྱི་ཟླ་7པའི་ཚེས་13ཉིན་བོད་ཁམས་དཀར་མཛེས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ནང་པའི་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་གསེར་རྟ་བླ་རུང་སྒར་དུ་སླར་ཡང་གཏོར་བཤིག་གི་ལས་འགུལ་སྤེལ་འགོ་ཚུགས་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་དེ་ཐོན་པའི་ཉིན་ཤས་རྗེས་སུ། རྒྱ་ནག་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་གཙོ་ཝང་ཧུའུ་ཉིང་བོད་ལྷ་ས་དང་མངའ་རིས་ཁུལ་དུ་ལྟ་སྐོར་ལ་ཕྱིན་ཏེ། སྤྱི་ཚོགས་ལྷིང་འཇགས་དང་བོད་ཀྱི་ནང་ཆོས་དེ་བཞིན་ཀྲུང་གོ་ཅན་དུ་བསྒྱུར་རྒྱུར་འབད་བརྩོན་དགོས་པ་དང་། ལྷག་པར་དུ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ལག་བསྟར་འཐུས་ཚང་འཁེལ་ཐབས་ཐོག་ལ་འབད་འབུངས་དགོས་པའི་ནན་སྐུལ་བྱས་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་ལ་ད་རིང་ཕྱི་ཚེས་3རེས་གཟའ་ཟླ་བའི་ཉིན་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ནང་སྲིད་ལས་ཁུངས་ཁྱབ་ཁོངས་ཕྱོགས་མཐའ་ཁག་གི་ལས་དྲུང་དང་རྩིས་དྲུང་རྣམས་ལ་དམིགས་པའི་ཉེར་མཁོའི་བོད་ཀྱི་སྐད་ཡིག་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་བསྟན་འཛིན་ལེགས་གྲུབ་ལགས། འདེམས་ལྷན་ཚོགས་མི་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་གཙོས་པའི་ཟབ་ཁྲིད་པ་སློབ་དཔོན་བགྲེས་གཞོན་རྣམ་པ་སོགས་གཙོ་བཞུགས་གནང་འདུག། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་སྤྱི་ཟླ་8པའི་ཚེས་3ནས་12བར་གོ་སྒྲིག་ཞུས་པའི་ཉེ་བར་མཁོ་བའི་བོད་ཀྱི་སྐད་ཡིག་ཟབ་སྦྱོང་འདིའི་དགོས་དམིགས་སྐོར་ལ་གསུངས་ཤིང་། ད་ཐེངས་ཀྱི་ཟབ་སྦྱོང་འདིའི་ཐོག་ལ་གཞུང་འབྲེལ་ཡིག་ཚོགས་དང་སུམ་རྟགས། བོད་ཀྱི་རྒྱལ་རབས་ལོ་རྒྱུས། སྒྲ་ཕབ་སོགས་ཀྱི་ཐོག་ལ་ཟབ་ཁྲིད་གནང་གི་ཡོད་པ་གསུངས་སོང་། ད་རེས་ང་ཚོས་ས་གནས་ཀྱི་ལས་བྱེད་ཁག་ལ་ཡང་བོད་ཡིག་གི་ཟབ་སྦྱོང་ཕུལ་ཡའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་ད་ཡིག་འབྲེལ་དཔེར་ན་བོད་ཡིག་ཡིག་གཟུགས་ག་འདྲ་བྲིས་དགོས་རེད། ཡི་གེ་བྲིས་ན་གཞུང་ཡིག་བྲིས་སྟངས་ག་འདྲ་རེད། འདི་ག་ལ་ཡིག་གཟུགས་ཀྱི་བྲིས་སྟངས་ཀྱི་ཟབ་སྦྱོང་། དེ་ག་ནང་བཞིན་བོད་ཀྱི་རྒྱལ་རབས་སྐོར་ལ་ཟབ་སྦྱོང་། དེ་ག་ནང་བཞིན་གྱི་ཨ་ནི་ད་ང་ཚོའི་གི་སུམ་རྟགས་ཡོད་རེད་བ། སུམ་རྟགས་ཀྱི་སྒང་ལ་ཟབ་སྦྱོང་། དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་སྒྲ་ཕབ་དང་བྲིས་རྩལ་དེ་འདྲའི་སྒང་ལ་ཟབ་སྦྱོང་ཕུལ་བྱས། ས་གནས་ཀྱི་ཕྱོགས་མཐའ་ཁག་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ལ་ཡང་འདི་ཕུལ་བའི་རྗེས་ལ་ཁོང་ཚོ་གི་བོད་ཡིག་གི་རྩལ་དང་བོད་ཡིག་གི་ཡི་གེ་བྲིས་སྟངས་ཡར་རྒྱས་འགྲོ་ཡ་དང་། དེ་ག་ནང་བཞིན་གྱི་སྒྲ་ཕབ་དུས་ག་འདྲས་ཕབ་དགོས་རེད། དེ་དང་ཕྱོགས་མཚུངས་པ་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་མཐའ་ལས་བྱེད་དེ་གའི་ཚང་མ་དབུས་ཀྱི་སྐུ་ཚབ་ཆགས་བསྡད་ཡོད་རེད་བ། ཁོང་ཚང་མ་ལ་ཡང་ཨ་ནི་བོད་ཀྱི་རྒྱལ་རབས་སྐོར་ལ་100%གཏིང་ཟབ་པོ་མེད་ན་ཡང་ག་ལ་གང་འཚམ་ཞིག་ཤེས་དགོས་གལ་ཆེན་པོ་རེད་བ། སོ་སོ་བོད་པ་ནང་ཁུལ་རེད། བོད་རིགས་གཞོན་སྐྱེས་ཚོ་ལ་རེད། དེ་ག་ནང་བཞིན་ས་གནས་ལ་ཡོད་པའི་རྒྱ་གར་མི་མང་ཚོ་ལ་འབྲེལ་བ་བྱེད་པའི་སྐབས་སུ་བོད་པའི་རྒྱལ་རབས་སྒང་ལ་ཤེས་ཡ་ཡོད་རྒྱུ། དེ་འདྲའི་སྒང་ལ་ཆེད་མངགས་ང་ཚོས་རྒྱལ་རབས་དང་བོད་ཀྱི་ཡིག་གཟུགས་དང་འདིའི་སྒང་ཟབ་སྦྱོང་ཕུལ་བའི་དམིགས་ཡུལ་གཙོ་བོ་འདི་རེད། འདི་ཕུལ་བྱས་ཨ་ནི་ཉི་མ་དགུ་རིང་ལ་ཟབ་སྦྱོང་ཕུལ་དུས་ཙམ་པ་ལ་ཚོགས་ཐེངས་52ཡོད་རེད། ཚོགས་ཐེངས་52རིང་ལ་ཁོང་རང་ཚོ་འདི་དང་སློབ་ཚན་བཞི་འདི་བགོ་བཤའ་བརྒྱབ་བྱས་ཨ་ནི་ཟབ་སྦྱོང་ཕུལ་བྱས། འདི་སྒང་ལ་ཁོང་ཚོ་གི་ད་བྲིས་རྩལ་དང་བོད་ཡིག་གི་གནས་སྟངས་འདི་ཡར་རྒྱས་བཏང་ཡའི་དམིགས་ཡུལ་གཙོ་བོ་འདི་ཟིན་པ་རེད། དེ་ཙང་ཉི་མ་དགུ་རིང་ལ་ས་རཱ་མཐོ་སློབ་ཀྱི་ངོས་ནས་མཐུན་འགྱུར་བྱས་བྱས་ང་ཚོ་ཏན་ཏན་ཁོང་ཚོ་གི་གནས་བབ་དེ་དེ་སྔ་ལས་ཡག་ག་འགྲོ་ཡ་གི་རེ་བ་དེ་ཡིད་ཆེས་བྱེད་ཀྱི་ཡོད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གོ་སྒྲིག་ཞུས་པའི་ཉེར་མཁོའི་བོད་ཀྱི་སྐད་ཡིག་ཟབ་སྦྱོང་འདིའི་ཐོག་ལ་ཕྱོགས་མཐའི་ས་གནས་འགོ་འཛིན་ལས་ཁུངས་ཁག་གི་ལས་དྲུང་དང་རྩིས་དྲུང་བཅས་ཁྱོན་སྲི་ཞུ་བ་21མཉམ་ཞུགས་ཡོད་པ་རེད་འདུག། ཉེ་སྔོན་སྤྱི་ཟླ་7པའི་ཚེས་30ཉིན་ལ་རྒྱ་གར་བྱང་ཕྱོགས་ཀུམ་རའོ་ག་བ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་བསྟན་འཛིན་བསམ་གཏན་ལགས་དང་ཚབ་གསར་ས་གནས་འགོ་འཛིན་ཨོ་ཤོད་ཨོ་རྒྱན་ཆོས་སྒྲོན་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩིས་ལེན་གནང་འདུག། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ པུར་བ་ལ་ས་སྐྱ་གཞིས་ཆགས་ཀྱི་ས་གནས་འགོ་འཛིན་སྨན་རི་སྐྱབས་ལགས་ཀྱིས་སྤྲོད་དཔང་གནང་བའི་ཐོག་ལས་འཁྱུར་ཀུམ་རའོ་ས་གནས་འགོ་འཛིན་བསྟན་འཛིན་བསམ་གཏན་ལགས་ཀྱིས་ས་གནས་འགོ་འཛིན་གྱི་བདག་དབང་དུ་ཡོད་པའི་ཡིག་སྣོད་དང་ཅ་དངོས་རྩིས་ཁྲ་བཅས་ཚབ་གསར་ས་གནས་འགོ་འཛིན་ཨོ་ཤོད་ཨུ་རྒྱན་ཆོས་སྒྲོན་ལགས་སུ་རྩིས་སྤྲོད་གནང་འདུག། རྩ་བའི་ཨོ་ཤོད་ཨུ་རྒྱན་ཆོས་སྒྲོན་ལགས་ས་དོན་ཁམས་ཀ་ཐོག་གི་ས་གནས་འགོ་འཛིན་གནང་མུས་ཐོག་ཀུམ་རའོ་ས་གནས་འགོ་འཛིན་གྱི་ལས་ཁུར་གཅིག་ལྕོགས་གནང་རྒྱུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡིན་གྱི་མཇལ་ཡོང་།